དེ་ནས་ད་ཧྥ་རན་སི་གི་ད་མང་ཆེ་གི་རྒྱ་ཡིག་དང་དབྱིན་ཡིག་དེ་མོ་ད་ཤེས་ཀྱི་རེད་པ། ད་བོད་ཡིག་ད་ཡི་གེ་ཕལ་ཆེར་མང་ཆེ་གི་ཤེས་ནི་ཆེ་ར། ཡང་རྒྱ་ཡིག་བོད་ཡིག་དབྱིན་ཡིག་ཅན་པོ་འདི་ཤེས་ནི་ཡོད་ན། ཨ་ཟོ་བོད་སྐད་གི་བོད་ཡིག་གི་ནང་ནས་ཡིན་ཟེར། ཡོད། དེ་ཤེས་གི་ཉོན་ཨ། ཡིན་དང་ཡོད་གཉིས་ཀ་བོད་སྐད་གི་མྱིང་ང་བྱ་ཚིག་ཟེར་ནི་མ་རེད། འདི་བྱ་ཚིག་ཡིན་ནི་མ་རེད། ང་བོད་པ་ཟིག་ཡིན་ཟེར་བཏང་ན་ཚིག་གྲུབ་དེའི་ནང་ན་བྱ་ཚིག་ཡོད་ནི་མ་རེད། དོན་ཚིག་ཟེར་གོ་ག་རྒྱ་གི་ཤོད་ན་དོན་ཚིག་ད་དབྱིན་ཇི་གི་དེ་verbe ཟེར་གོ་ག་ཧྥ་རན་སི་གི་འདི་ན་verbe ཟེར་ན་ཨ་ལ། དབྱིན་ཇི་གི་verbe ཟེར་ནི་རེད། འདི་ཧྥ་རན་སི་གི་verbe་འདུག་ཟེར་ནི་རེད། ད་ཡང་བྱ་ཚིག་ཟེར་ནི་རེད། གང་ལྟར་ཀྱང་ཨ་ཟོ་བོད་གི་ཡིན་དང་ཡོད་གཉིས་ཀ་བྱ་ཚིག་གི་ཀྱང་འཇོག་ནི་མ་རེད། ང་བོད་པ་ཟིག་ཡིན་ཟེར་ན་ཚིག་གྲུབ་དེའི་ནང་ན་བྱ་ཚིག་ཡོད་ནི་མ་རེད། བྱ་ཚིག་མེད་པའི་ཚིག་གྲུབ་ཨ་ཚོའི་བོད་ལ་ཡོད་ནི་རེད། ཡིན་ན་ཡང་ངས་འདི་ཟེར་དོན་ཆི་ཟིག་ཡིན་ཟེར་ན། ཧྥ་རན་སི་གི་ཡིན་དང་ཡོད་གཉིས་ཀ་བྱ་ཚིག་ཡིན་ཟེར་ནི་རེད། དཔེ་འཇོག་རྒྱུ་ན། Je suis un Tibétain དུ་ཟེར་བཏང་ན། ཚིག་གྲུབ་བྱུང་ཚིག་གྲུབ་ཟིག་ག་བྱ་ཚིག་མེད་ནི་ཚིག་གྲུབ་ཟིག་བྱུང་མི་སྲིད་ཟེར་ནི་རེད། ན་དཔེ་འཇོག་རྒྱུ་ན། Je suis un Tibétain ཟེར་བཏང་ན་དེའི་ནང་ན་བྱ་ཚིག་མེད་གི་མོ་དུ་ཟེར་ན། suis ཟེར་གོ། Je suis ཟེར་གོ་དེ་བྱ་ཚིག་ཡིན་འདུག་ཟེར་ནི་རེད། དེ་གོ་གི་ད་ཡིན་དང་ཡོད་གཉིས་ཀ་ཧྥ་རན་སི་གི་སྐད་གི་ནང་ནས། ཁ་ཟོ་ཧྥ་སྐད་གི་གཞུང་གི་ནང་ནས་དེ་མྱིང་ང་བྱ་ཚིག་ཟེར་ནི་རེད། verbe ཟེར་ནི་རེད། ད་རྒྱ་སྐད་བཤད་ན་དོན་ཚིག་རེད། དོན་ཚིག་དུ་ཟེར་ནི་རེད། ད་དོག་ད་ཡིན་གཅིག་མིན་གཅིག་ག་ཤེས་དགོས་ནི་རེད། ད་མ་ཤེས་ན་ཧྥ་རན་སི་གཞུང་གོམ་པ་སྤོས་ས་འགྱོ་ནི་མ་རེད། ཧྥ་སྐད་གི་ལ་ཁ། འོ་ད་དོག་ད་གཅིག་ཤེས་དགོས་ནི་རེད། ཨོ་ཧྥ་སྐད་གོམ་པ་ཐོག་དང་པོ་ཚོ་དེ་རེད། ད་དོག་ད་ངོ་མ་འདི་ང་ཡིན་ན་ཧྥ་སྐད་ཡོང་གི་རེད་ད་མ་ཤེས་དེ་དག་ནི་རེད། དེ་ཁུ་ད་ང་རང་གི་ཧྥ་ཡིག་ཆེ་ཟིག་མི་ཤེས་རུང་ཤེས་ནོ་རིམ་པ་རིག་ག་སྡུག་དག་ཡོང་ཁུ་ངས་དེ་ཤེས་གི་ཡོད། དེ་ན་ད་ཐོག་དང་པོ་ད་བོད་སྐད་རང་གི་ཤེས་གི་པས། དེ་ཀ་རྒྱ་སྐད་ཟིག་ཨ་ཁ་མ་ཟིག་རྒྱ་ཡིག་ཟིག་སྦྱང་ཁ་ཡིན་ན། རྒྱ་ཡིག་སྦྱང་ཐལ་ད་དེའི་ནང་ན་དོན་ཚིག་形容词ཟེར་ད་དུང་མང་ཟིག་བཀར་རྒྱུ་ནི། ད་དུང་ཆི་ཟིག་བཀར་དགོས་ནི་ར་མ་ཤེས། དེ་དེ་དེ་ད་བར་ནང་རྒྱབ་ན་ད་ད་དུང་ད་མ་ཤེས་ན་བྱུང་། འདི་བརྡ་སྤྲོད་རིག་པ་གི་ལ་ཁའི་འགྱོ་ས་མི་འགྱོ་གི། བརྡ་སྤྲོད་རིག་པ་གི་ལ་ཁའི་ངོ་ནས་དྲང་ནས་སྐད་དེ་ཡག་པ་ཟིག་ཤེས་ན་བརྡ་སྤྲོད་ལ་ཡིན་ན་མི་འགྱོ་གི། བརྡ་སྤྲོད་ལ་འགྱོ་དགོས་ན་ཧྥ་རན་སི་གི་སྐད་ཐོག་དང་པོ་ཤེས་རྒྱུ་དེ་ཡིན་དང་ཡོད་གཉིས་ཀ་བོད་པ་ཟིག་ག་མཚོན་ན་དེ་གཉིས་ཀ་བྱ་ཚིག་ཡིན་ནོ་དེ་ཤེས་དགོས་གི། དེ་དང་ན་ད་ངས་ཁྱེད་ཚོ་གཞུག་ནས་ད་དེ་གཉིས་ཀ་བྱ་ཚིག་ཡིན་ནོ་ཤེས་སོང་ན་ཆི་ཟིག་གི་ཕན་ཐོགས་ནས་ད་ངས་ཁྱེད་ཚོ་དེ་བཤད་དགོས། ད་ནི་ད་ཡིན་དང་ཡོད་གཉིས་ཀ་བྱ་ཚིག་གི་བར་རྩིས་བཏང་ན། བྱ་ཚིག་གི་བར་རྩིས་བཏང་ན། དེའི་འདས་པ་དང་མ་འོངས་པ་ད་ལྟ་བ་གསུམ་ཡོད་ནི་རེད། ད་ལྟ་ཧྥ་རན་སི་ར་གསུམ་ཡོད་ནི་རེད། གསུམ་ཡོད་ནི་མི་ཚད་གསུམ་གསུམ། ལྔ་གསུམ་15་ཉེ་གཅིག་ར་ཡོད་ནི་རེད། ད་ལྟ་རུ་དུ་རུ་ཚོ་ངས་ར་མི་ཤེས། མི་ཤེས་ར། གང་ལྟར་ཀྱང་ད་ཨ་ཅེ་ནམ་རྒྱུན་ནི་བེད་སྤྱོད་གཏོང་དགོས་ནོ་གི་མིང་ཚིག་དེ་ཚང་མ་ད་དེའི་འདས་པ་ཡིན་ན་བྱ་ཚིག་གཉིས་ཡོད་ནི་རེད། ད་ལྟ་བ་ལ་བྱ་ཚིག་གཅིག་ཡོད་ནི་རེད། མ་འོངས་པ་ལ་བྱ་ཚིག་གཉིས་ཡོད་ནི་རེད། ད་ཐིག་ཟིན་རྒྱག་གོ་ག་དེའི་འདས་པ་དང་མ་འོངས་པ་གཉིས་ཀ་བྱ་ཚིག་གཉིས་ཡོད་ནི་རེད། བྱ་ཚིག་གཅིག་གི་མྱིང་ང་ཁོང་ཞུ་ད་འདི་ཆོས་བྱ་ཚིག་ན་ཁོང་ཞུ་དགེ་བཟང་ཟེར་ནི་རེད། བྱ་ཚིག་གཅིག་བྱ་ཚིག་ཁིར་གི། ཨོ། དེའི་འདས་པ་ན། དེའི་འདས་པ་གི་བྱ་ཚིག་དེའི་ནང་ན་བྱ་ཚིག་གཉིས་ཡོད་ནི་རེད། བྱ་ཚིག་14་དེ་ཡིན་གི་མཉམ་གི་འགྱོ་ནི་རེད། ཡིན་ཟེར་ན་ཤེས་ག་être། ད་ཡིན་གི་མྱིང་être ཟེར་ནི་རེད། ཡོད་གི་མྱིང་avoir ཟེར་ནི་རེད། ད་ཐིག་མ་ན་ངས་ཁྱེད་ཚོ་བཤད་ས་མི་འགྱོ་གི། དེའི་འདས་པ་ལ་བྱ་ཚིག་གཉིས་ཡོད་ནི་རེད། དེའི་བྱ་ཚིག་དང་པོ་དེ། བྱ་ཚིག་དང་པོ་དེ་ནང་ནང་གི་14་ཡིན་ཡིན་ནི་རེད། དེའི་འཕྲོ་མ་ཚང་མ་ཡོད་ཡིན་ནི་རེད། དེའི་འཕྲོ་མ་ད་བྱ་ཚིག་རང་གི་ལས་གཞི་གི་བྱ་བ་དངོས་སུ་གི་བྱ་བ་དེ་ཡིན་ནི་རེད། ད་ངས་ཁྱོད་དཔེ་ཟིག་བཞག་ནི་ད་དཔེ་འཇོག manger ཟེར། manger ཟེར་ན་ཤེས་གི་རེད། ཟ་མ་ཟ། ངས་ཟོས་བཏང་ཟེར་ནོ་དེ། Je suis mangé ཟེར་དགོས་ནི་རེད་ལ། J'ai mangé ཟེར་དགོས་ནི་རེད། ད་གང་ལྟར་ཀྱང་དེ་གཉིས་ཀ་གཅིག་པོ་ཡིན་ནི་རེད། གང་ལྟར་ཀྱང་ཡིན་ན་མིན་ན་དེ་མཉམ་ནས་འཆོར་ས་ཡོད་ནི་མ་རེད། ཡང་མིན་ན་Je suis mangé ཟེར་དགོས་ནི་རེད། ཡང་ན་J'ai mangé ཟེར་དགོས་ནི་རེད། ད་དེ་གཉིས་ཀ་གང་ཡིན་དགོས་ནི་རེད། ད་ཟེར་བཏང་ན། ད་Je suis ཟེར་ས་ཟིག་གི་མིང་ཚིག་14་ཡོད་ནི་རེད། མིང་ཚིག་14་བོ་བློ་བཟང་བཏང་ར། དེའི་འཕྲོ་མ་ད་ཚང་མ་J'ai mangé, j'ai ཅིག་ཅིག་ཅིག་j'ai ཅིག་མ་ཅིག་ཟེར་གི་ན་ཆོག་གི་རེད། ད་གི་ཞ་ཚིག་14་བོ་ད་ངེད་ཚོ་ད་ཙི་གེ་པར་རྒྱག་སྐུར་ཡོང་གོ། ཨོ་ཡ། ད་མིང་ཚིག་14་བོ་ངས་འདི་སྐུར་རེ་བཞག་ཡོད། མིང་ཚིག་འདི་ཚོ་ལ། འདས་པ་ཡིན་ན། བྱ་ཚིག་ཡོད་གི་མོ། ད་འུ་ཆོས་བྱ་ཚིག་ཤེས་གི་རེད། མོ་ཞེས། ཞིང་ཞེས། རྫོགས་མེད། རྫོགས་མེད་འདི། ད་ངས་ད་གོ་སྒྲིག་ན་འགྲོ་མ་ཡིན་ན་བ་གི་ཁྲིད་ཀྲ་མི་ཞིག་ར། མིང་ཚིག་འདི་ཧྥ་རན་སི་ལ། ཧྥ་རན་སི་དེ་མིང་བྱ་ཚིག་བྱ་ཚིག་གུ་རུབ་དང་པོ། གུ་རུབ་གཉིས་པ། གུ་རུབ་གསུམ་པ་ཟེར་དུས་ཅིག་ཡོད་ནི་རེད། ཡིན་ན་ར། མིང་ཚིག་འདི་བརྒྱ་ཆ་གི་80། གུ་རུབ་དང་པོ་ནང་ན་ཡོད་ནི་རེད། གུ་རུབ་དང་པོ་དེ་ཆི་གི་གོ་ནི་དང་། བྱ་ཚིག་ཟིག་ཡིན་ན་མོ་ཞེས་ཅན་གོ་དེ། གཞུག་ནས་ཨུ་ཨེ་ཤི་ཅན་གོ་དེ་རེད། ཨུ་ཨེ་ཤི་ཅན་གོ་དེ་ད། བྱ་ཚིག་གུ་རུབ་དང་པོ་ཟེར་ནི་རེད། དེ་ཅན་གོ་དེ་ད་ཁྱེད་ཚོས་བལྟས་གཏོང་བ། ད་ད་གི་བྱ་ཚིག་འདིའི་ངས་བསྐུར་ནོ་བྱ་ཚིག་གོང་གི་རི་མོ་འདི་ཚོའི་ནང་ན་ཡོད་ན། je suis ཟེར་དགོས་ནི་རེད། གལ་ཏེ་ངས་བསྐུར་ནོ་གི་མིང་ཚིག་འདི་ཚོའི་ནང་ན་མེད་བཏང་ན། j'ai ཟེར་དགོས་ནི་རེད། ད་གང་ལྟར་ཀྱང་ཡང་མིན་ན je suis ཟེར་དགོས་ནི་རེད། ཡང་མིན་ན j'ai ཟེར་དགོས་ནི་རེད། དེ་འདས་པ་ཟེར་ནོ་དེ་གཉིས་ཀ་མིན་ན་ཡང་འགྲོ་ས་གཅིག་རང་ནི་མ་རེད། ཡིན་ན་je suis ཟེར་སོ་ད་གི་མིང་ཚིག་འདི་ཚོ་རེད། དེའི་འཕྲོ་མ་ཚང་མ་j'ai རེད། ད་ཐུག་བཏང་ན་ད་ཤེས་སོང་ཟིག་རེད། ད་བྱ་ཚིག་གཉིས་ཡོད་ནི། བྱ་ཚིག་གཅིག་པོ་être རེད་ད། ཡང་མིན་ན་avoir རེད། ད་གཉིས་གཅིག་རེད། དེ་ནས་བྱ་ཚིག་གཉིས་པ་དེ་ད་རང་གི་ད་བྱེད་འདོད་པའི་བྱ་ཚིག་བྱ་བ་སྒྲུབ་འདོད་པའི་བྱ་བ་ཆི་ཟིག་འདུག་གོ་འདི་གོ་ནི་ན་ད་ཨ་ཟོ་བོད་སྐད་ཀྱི་བྱ་ཚིག་ཟེར་གོ་ནོ་བྱ་ཚིག་དེ་རེད། རྒྱ་སྐད་ཟེར་གོ་ནོ་དོན་ཚིག་ཟེར་གོ་ནོ་དེ་རེད། དོན་ཚིག་གཉིས་ཡོད་ནི་རེད། དོན་ཚིག་གཅིག་je suis རེད། ཡང་མིན་ན་j'ai རེད། དོན་ཚིག་གཉིས་པ་ད་རང་རང་གི་ད་ལས་ཀ་ཆི་ཟིག་འདུག་གོ་བྱ་དགོས་ནི་དེ་དོན་ཚིག་དེ་ག་ལ་ཁ་ནས་བྱ་དགོས་ནི་རེད། manger ན་manger རེད། ད་ལྟ་ཨོ་དེ་གི་གཞུག་གི་ཨེ་ཤི་དེ་བླངས་ཏེ་མགོ་ཉུང་ངེ་ཟིག་བཞག་བཏང་ན་ཆོག་ནི། ཉུང་ངེ་ཕྱིར་འཁོར་ཟིག་བཞག་བཏང་ན་ད་འགྲིག་སོང་ནི། དེ་འདི་བ་དེ་གི་བཤད་བཏང་ནི་རེད་ད། དེ་ནས་ད་དེ་ད་ལྟ་བ་རེད། དེ་ད་ལྟ་བ་ཡིན་ན་བྱ་ཚིག་གཅིག་མིན་ཡོད་ནི་མ་རེད། ད་དེ་དོན་ཚིག་ཁུར་ཟིག་མིན་ཡོད་ནི་མ་རེད། ད་je suis། ཨོ་དགོངས་དག་ང་བཤད་རྒྱུ་ཟིག་ག་བརྗེད་སོང་ཟིག་ག་དེ་འདས་པ་གི་ནང་ན་pronominaux ཟེར་ནི་ཟིག་ཡོད་ནི་རེད། Pronominaux ཟེར་ན། ཨ་ལོ་བོད་སྐད་དེ་ཡང་བྱེད་མེད་ལས་ཚིག་ཟེར་ནི་རེད། བྱེད་མེད་ལས་ཚིག་ཅན་གོ། དེ་ཡིན་ན་ཡང་je suis ཟེར་ནི་རེད། ད་གི་མིང་ཚིག་14བོ་འདི་ཐེ་བ་རེད། བྱེད་མེད་ལས་ཚིག་དཔེ་འཇོག་རྒྱུ་ན། ང་ཉལ་གི་ཡིན་ཟེར་བཏང་ན། ཁྱོད་སྨྱོ་ནོ་ཉལ་ཡོད་ནི་མ་རེད། ཁྱོད་རང་གི་མ་རེད། ཉལ་ནོ་ཁྱོད་རང་གི་ཡིན་ནི་རེད། ང་ཡར་ལངས་གི་ཡིན། ངས་ཁྲུས་རྒྱག་གི་ཡིན་ཟེར། བྱེད་པ་པོ་མེད་ནོ་རང་གི་ལས་གོ་ནོ་གོ། བྱེད་མེད་ལས་ཚིག་དེ་ཚང་མ་je suis ཡིན་ནི་རེད། དེ་ཁ་je me ཟེར་གི་རེད། Je me suis endormi། Je me lève། Je me lave། འོ་ཟེར་གོ་ནོ་དེ་རེད། དེ་བྱེད་མེད་ལས་ཚིག་ཡིན་ནི་རེད། བྱེད་པ་པོ་རང་གི་ཡིན་ནི་རེད། གཞན་པ་ཡོད་ནི་མ་རེད། ད་དཔེ་འཇོག་ན། ད་ང་ཡར་ལངས་བཏང་ཟེར་ན་je me lève ཟེར་ནི་རེད། Je me, tu, te, elle, se, vous, vous, nous, nous ཟེར་ནི་ཟིག་ག་དེ་ཚང་མ་བྱེད་མེད་ལས་ཚིག་ཡིན་ནི་རེད། དེ་ཅན་གོ་དེ་ད་གི་ཡོད་ལ་ཡིན་གི་རྒྱབ་ན་རེད། Verbe être ཡིན་ནི་རེད། དེ་ན་བྱེད་མེད་ལས་ཚིག་ཟེར་ནི། དེ་ན་ཧྥ་སྐད་གི་pronominaux ཟེར་ནི། བོད་སྐད་གི་བྱེད་མེད་ལས་ཚིག་ཟེར་ནི་རེད། བྱེད་པ་པོ་ཡོད་ནི་མ་རེད། རང་གིས་རང་གི། དཔེ་འཇོག་རྒྱུ་ན། ད་གན་གི་ང་ཉལ་བཏང་ཟེར་ན། བྱེད་པ་པོ་ཡོད་ནི་འདྲ་རེད། ང་རང་གིས་རང་གི་མ་ར་ཉལ་བཏང་དེ་བྱེད་པ་པོ་ཡོད་ནི་མ་རེད། བྱེད་པ་པོ་རང་གི་ཡིན་ནི་རེད། དེའི་ཁུག་གི་དེ་ཡང་བྱེད་མེད་ལས་ཚིག་ཟེར་ནི་རེད། དེ་ཡང་pronominaux ཟེར་ནི་རེད། དེ་ཚང་མ་être ཡིན་ནི་རེད། ད་གི་མིང་ཚིག་14བོ་འདིའི་ཐེ་བ་ཡོད་ནོ་དེ་དེར་ཀ་ཡིན་ནི་རེད། ད་དེ་གི་ངས་འཇག་གོ་གི་མི་གོ་ན་དྲི་བ་དྲིས་ར་ངས་གཞི་ནས་བཤད་གོ། ཨོ་ད་ནི་ད་མ་འོངས་པ་རེད། མ་འོངས་པ་ལ་ཡང་བྱ་ཚིག་ཨ་ལ་ད་ནི་ད་ད་ལྟ་བ་རེད། ད་ལྟ་བ་ལ་བྱ་ཚིག་གཅིག་མིན་ཡོད་མ་རེད། ཡང་མིན་ན་ཡིན་རེད། དང་མིན་ན་ཡོད་རེད། ད་je suis un Tibétain, je suis une Tibétaine། ད་ནི་j'ai mangé ཅན་གོ་དེ་རེད། ད་ཡང་མིན་ན་ཡིན་རེད། ཡང་མིན་ན་ཡོད་རེད། ད་དེ་གཉིས་ཀ་མིན་ཡོད་ནི་མ་རེད། ད་ལྟ་བ་ལ་ད་གི་བྱ་ཚིག་དེ་མིན་ཡོད་ནི་མ་རེད། བྱ་ཚིག་གཅིག་མིན་ཡོད་མ་རེད། ཡང་ན་ཡིན་རེད། ཡང་ན་ཡོད་རེད། ད་དེ་གཉིས་ནི་ཤོང་གཅིག་ར་ཡོད་ནི་མ་རེད། ད་ཚ་གི་རེད། ད་དེ་མི་ཤེས་ཀྱི་ཆང་མེད་ཀ། འདི་ཕྱི་དྲ་མང་ང་ཟིག་མེད། ད་ལྟར་ད་ལྟ་བ་ལ་བྱ་ཚིག་གཅིག་མིན་ཡོད་ནི་མ་རེད། ཡང་མིན་ན་ཡིན་རེད། ཡང་མིན་ན་ཡོད་རེད། Je suis ཅན་གོ་དེ་རེད། J'ai ཅན་གོ་དེ་རེད། ད་ནི་ད་བྱ་ཚིག་ཁུར་གི་ལ་ཁ་སོང་ན་བྱ་ཚིག་ཁ་རྒྱག་འཇོག་གི་རེད། Je mange ཟེར་གི་རེད། Je mange ཟེར་ན་ངས་ད་ལྟ་ཟ་གི་ཡོད་ཟེར་གོ་ནི་རེད། Je dors ཟེར་གི་རེད། ད་ནི་ང་གཉིད་གི་ཡིན་ཟེར་གོ་ནི་རེད། གཉིད་གི་ཡོད་ཟེར་གོ་ནི་རེད། ད་དེ་རེད། ད་བྱ་ཚིག་ཁུར་གི་སོང་རེད། ཐད་ཀར་ད་je ཚུ། ཨི། ཨེ། ནོ་ཅན་གོ་དེ་བྱ་ཚིག་ཐད་ཀར་སྦྱར་བཏང་ན་ཆོག་ནི་རེད། ཡིན་ནའི་ན་ར་སྦྱར་བཏང་ཆོག་ནི་རེད། ཡོད་ལེ་ན་ར་སྦྱར་བཏང་ཆོག་ནི་རེད། ད་ནི་བྱ་ཚིག་དངོས་གཞི་གི་བྱ་ཚིག་གི་ལ་ཀ་སོང་ན་དངོས་གཞི་བྱ་ཚིག་ན་ར། ད་དེ་ཁེར་མོ་ད་མ་ར་སྦྱར་བཏང་། ད་ནི་ད་དེ་གི་འགྱོ་དགོས་ནི་རེད། ད་བྱ་ཚིག་གཅིག་ནི་ཡོད་ནི་མ་རེད། ད་དེ་མི་ཤེས་ཀྱི་ཅང་ནི་མ་རེད། ད་ནི་ད་དེའི་འདས་པ་རེད། འདས་པ་ཡིན་ན་ཡིན་གཅིག་མིན་གཅིག་ག་ཤེས་དགོས་ནི་ཟིག་ག་བྱ་ཚིག་གཉིས་ཡོད་ནི་རེད། དངོས་གཞི་གི་བྱ་ཚིག་ཟིག་ནི། དངོས་གཞི་གི་བྱ་ཚིག་དེ་ད་རང་གི་ཆ་ཚང་དུ་གོ་བཤད་ན་འདོད་གོ་ནི་ད་ཨ་ཟོ་བོད་སྐད་གི་བྱ་ཚིག་དེ་རེད། ད་ཨ་ཟོ་བོད་སྐད་ནང་ན་བཤད་གོ་ནི་བྱ་ཚིག་དེ་རེད། ད་ནི་ད་བྱ་ཚིག་ཟིག་ག་གཉིས་ཡོད་ནོ་གི་གཉིས་པ་ཐེ་བ་ཟིག་ནི། ཐེ་བ་ཟིག་དེ་ད་ཨ་ལེ་རེད། ཡིན་གཅིག་མིན་གཅིག་ག་ཨ་ལེ་སྦྱར་བཏང་ར། ཨ་ལེ་དེ་ཁོང་ཚོ་གིས་བཟང་བྱ་དགོས་ནི་ར། ད་བཞི། བཞི་བས། ཆུ་བ། ཨེལ་བ། ནུ་ཟ་ལོང་། བུ་ཟ་ལེ་ཟེར་གོ་ནོ་ཧོ་དེ་དེ་ར། དེ་དག་དེ་ཡིན་ནམ་ན་ཨ་ལེ་དེ་ཤེས་དགོས་ནི་ར། ཨ་ལེ་ཤེས་སོང་ན་དེ་ནི་ད་ཨ་ལེ་ཁོང་ཚོ་གིས་བཟང་བྱས་བཏང་ར། དེ་ནི་ད་བྱ་ཚིག་གཉིས་པ་མོ་ད། ད་རང་གི་དངོས་གཞི་བྱ་ཚིག་དེ་ར། དཔེ་འཇོག་རྒྱུ་ན་ང་ཟ་གི་འགྱོ་གི་ཡིན་དེ་ཟེར་ན་ད་རུང་ཟས་ཡོད་ནི་མ། ད་མ་འོངས་ན་ང་དེ་ནས་ཟ་གི་འགྱོ་གི་ཡིན་ཟེར་ན། བཞི་བས་ཟེར། ད་བཞི་བས་ཟེར་ན་ང་འགྱོ་གི་ཡིན་ཟེར་གོ་ར། མོང་བཞེས་ཟེར། མོང་བཞེས་ཟེར་གོ་ནོ་གི། མོང་བཞེས་ཟེར་གོ་ནོ་གི་བྱ་ཚིག་དེ། བྱ་ཚིག་ཐད་ཀར་འདི་གི་ཆི་གི་བྲིས་འཇོག་གི་དེ་ན། Infinitive ཟེར་གི་ར། ཧྥ་སྐད་གི་བྱ་ཚིག་ཧྲིལ་བོ་ཟེར་གི་ར། ད་ཨ་ཟོ་ཡིན་ན་དེ་བྱ་ཚིག་དེ་དུས་གསུམ་གི་འགྱུར་བ་གཅིག་ར་མ་བཏང་ནོ་གི་བྱ་ཚིག་ཧྲིལ་བོ་དེ་ག་རང་བྲིས་བཏང་ན་ཆོག་ནི་རེད། བཞི་བས་མོང་བཞེས། ཨེལ་བ་མོང་བཞེས། བུ་ཟ་ལེ་མོང་བཞེས། ནུ་ཟ་ལོ་མོང་བཞེས་ཟེར་གི་བྱ་ཚིག་ཧྲིལ་བོ་དེ་བྲིས་བཏང་ན་ཆོག་ནི་རེད། ད་ལྟར་བྱ་ཚིག་གཉིས་ཡོད་ནི་རེད། གཅིག་ད་ཨ་ལེ་རེད། གཅིག་ད་བྱ་ཚིག་དངོས་གཞི་བྱ་ཚིག་རང་གི་ཆི་ཟིག་བཤད་ན་འདོད་གོ་ནི་ན་བྱ་ཚིག་དེ་རེད། དེ་གི་འགྱོ་དགོས་ནི་རེད། ད་ལྟར་དེ་བཏང་ན་ད་ད་ཚོ་ཤེས་སོང་ན། Passé composé ཟེར་གི་ར། དེ་ནང་འདས་པ་གི་མྱིང་ང་ངས་བཤད་གོ་ནོ་འདི་ཡང་། ད་ནི་མ་འོངས་པ་གི་དེ་ནང་ང་futur proche ཟེར་གི་ར། མ་འོངས་པ་ཐག་ཉེ་ཟེར་གི་ར། ད་ནི་ད་ལྟ་བ་ར། དེ་ཚོ་བཟང་པོ་ཤེས་སོང་ནི་རེད། ད་ལྟ་བར་ནང་ང་ངས་ཅིག་བཤད་གོ་ནོ་ངས་ར་དེ་ཚོ་མི་ཆེ་ཟིག་ཤེས་གོ་ནི་མ་རེད། ད་དེ་ཚོ་ངས་ཤེས་གི་ར། ད་དེ་མོ་ཟིག་ཡིན་ནི་རེད། ད་དེ་ཟིག་ན་ཁྱེད་ཚོས་འགྱ་ཨ་གོ་གི། ད་འདི་ནི་ད་ངས་བཤད་གི་མིན། ད་ཁྱེད་ཚོས་དྲི་བ་ཡོད་ན་དྲིས་ར་ར། དྲི་བ་ཟེར་གི་སོ་དྲ་ར་སོང་། ངས་བཤད་ནོ་འགྱ་མི་གོ་གི། འདི་ཆང་ར་བཤད་གོ་གི། འདི་བཤད་གོ་ནོ་འགྱ་མི་གོ་གི་འདོད་ཀྱི་ལ་ཡོད་གི། འགྱ་མི་གོ་གི་འདོད་ཀྱི་ལ་ཡོད་ན་ཁྱེད་ཚོས་ངས་བཤད་ནོ་འདི་འགྱ་མ་གོ་ད་ག་འགྱ་མ་གོ་ད་འདི་ཆ་ཟིག་ཟིན་ནི་ར། ཡང་ཁྱེད་ཚོས་ཤོད་དྲ་ཟེར། ཡང་ཁྱེད་ཚོས་བཤད་གོ། ཡ་ཡ། ད་ནི་དེ་ཤོད། ད་ད་ནི་མི། ཨོ་ད་དང་ཟེར་ཡ། ད་ངས་འདི་གི་འདང་རྒྱབ་ན་ར་ངས།